འཛམ་གླིང་ས་གནས་གང་སར་གནས་བཞུགས་ཆོལ་གསུམ་སེར་སྐྱ་མི་མང་དང་། རྡ་སར་འཚོགས་ལ་ཉེ་བའི་དབུས་གཙང་ཆོལ་ཁའི་ཚོགས་ཆེན་ལ་ཕེབས་མཁན་ས་གནས་ཁག་གི་དབུ་ལས་སེར་སྐྱ་ཚང་མས་མཁྱེན་རྟོགས་ཆེད། དྲ་རྒྱ་བརྒྱུད་སླར་ཡང་སྙན་སེང་ཞུ་གི་ཡོད། ཆོས་ལུགས་སྤྱི་འཐུས་མ་དགོས་པ་དང་འོས་བསྡུའི་ཐོབ་ཐང་སེར་སྐྱ་དབྱེ་མེད་འདྲ་མཉམ་དགོས་པའི་འབོད་སྒྲ་ས་ཕྱོགས་གང་ས་ནས་ཐོན་བཞིན་པ་རེད། འོན་ཀྱང་སྔ་བར་ཆོས་ལུགས་སྤྱི་འཐུས་ནང་དྲང་བདེན་དང་། ཡ་རབས་སྤྱོད་བཟང་སྤྱི་སྨན་གྱི་མཛད་འཕྲིན་གཟེངས་སུ་ཐོན་པ་ཞིག་གནང་མཁན་བྱུང་ཡོད་ན། ད་ལྟའི་ཆོས་ལུགས་སྤྱི་འཐུས་10འི་སྟེང་ཆོས་ལུགས་སྤྱི་འཐུས་20སླེབས་ཀྱང་དགའ་བསུ་ཞུ་འོས་པ་ལས་དགག་བྱ་མེད། དེ་ནི་བོད་ལ་བདེ་སྐྱིད་བྱུང་ན་རྒྱལ་པོ་ཨ་ནེས་བྱས་ཀྱང་ཆོག་ཟེར་བའི་དཔེ་བཞིན་རེད། དེ་ལས་ལྡོག་སྟེ་ཆོས་ལུགས་སྤྱི་འཐུས་གང་ཙམ་ནས་སྔ་རྗེས་མི་མང་བཟོད་ཐབས་བྲལ་བའི་རྙོག་ཟིང་བསླངས་པར་བརྟེན། སྔར་དུག་སྦྲུལ་ནག་པོས་སྲོག་བཅད། ད་ཐག་པ་ཁྲ་བོ་མཐོང་ཡང་ཞེན་པ་ལོག་པའི་དཔེ་བཞིན་ཆགས་ཡོད་པ་མཁྱེན་གསལ་རེད། ཡང་ཆོས་ལུགས་སྤྱི་འཐུས་ལ་འོས་བསྡུའི་ཐོབ་ཐང་གཉིས་རེ་ཡོད་པ་དང་། མང་ཚོགས་ལ་ཆོས་ལུགས་འདྲ་མིན་ཡོད་ཀྱང་འོས་བསྡུའི་ཐོབ་ཐང་གཅིག་ལས་མེད་པ་གཅིག་ལས་མེད། བོད་མི་ཡིན་པའི་ཆ་ནས་འོས་བསྡུའི་ཐོབ་ཐང་འདྲ་མཉམ་ཡོང་བ་ཞུ་བཞིན་ཡོད། དེ་ནི་རང་རྒྱལ་གཞན་ཕམ་མ་ཡིན་པར། སྤྱི་འཐུས་ཆ་མཉམ། སྤྱི་འཐུས་ཚད་ལྡན་སླེབས་ཐབས་ཡིན། ཐབས་ལམ་དེ་དྲང་བདེན་རེད། སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་མཆོག་ནས་ཀྱང་ཡ་རབས་སྤྱོད་བཟང་དང་དྲང་པོ་དྲང་བཞག་གཅིག་གིས་གཅིག་ལ་ཕན་མ་ཐོགས་ཀྱང་གནོད་འཚེ་མ་བྱེད་ཞེས་བཀའ་སློབ་ཡང་ཡང་ཕེབས་ཡོད། དེ་དོན་སྤྱི་ལྷན་ནས་འོས་བསྡུའི་སྒྲིག་གཞིར་འགྱུར་བ་བཏང་སྟེ་ཆོས་ལུགས་སྤྱི་འཐུས་མ་དགོས་པ་དང་། མང་ཚོགས་ལ་འོས་བསྡུའི་ཐོབ་ཐང་འདྲ་མཉམ་ཡོང་བ་བཟོ་དགོས། དམངས་གཙོ་ཡིན་པའི་ཆ་ནས་མི་མང་གི་བསམ་ཚུལ་ལ་བདག་སྤྲོད་དང་བརྩི་འཇོག་གནང་རོགས་ཞུ་གི་ཡོད། དེ་ལྟར་མ་ཡིན་པར་ད་ལྟའི་སྤྱི་འཐུས་ཀྱི་འགྲོ་སྟངས་དེ་མུར་གནས་པ་ཡིན་ན། ང་ཚོའི་སྤྱི་གཞུང་དང་བོད་མིའི་སྤྱི་ཚོགས་ཁ་འཐོར་འགྲོ་རྒྱུ། རྩོད་རྙོག་ཇེ་ཆེར་སོང་སྟེ་ཁ་འཐོར་འགྲོ་རྒྱུ་ཡིན་པས་མ་ཚད། ༸གོང་ས་མཆོག་གི་བཀའ་དགོངས་བསྒྲུབ་རྒྱུ་ལ་ཡང་འགལ་རྐྱེན་ཡོང་ས་རེད། དེ་དོན་ཚང་མས་སྔ་རྗེས་སྤྱི་ཚོགས་ནང་དཀའ་རྙོག་ཇི་ཡོད་དྲན་གསོ་དང་འབྲེལ་བའི་ཐོག་ནས། ཚོགས་ཆེན་འདིར་འགན་དབང་ཆ་ཚང་ཡོད་པའི་དབུས་གཙང་ཚོགས་གཙོ་མཆོག་ནས། རང་ཟོན་དང་དོགས་ཟོན་མེད་པར་འོས་ཐོབ་འདྲ་མཉམ་ཡོང་ངེས་པའི་འབད་བརྩོན་ལྷོད་མེད་གནང་དགོས་འདུག་ཕྱོགས་མཚུངས། དབུས་གཙང་ཆོལ་ཁའི་སྤྱི་འཐུས་དྲང་འདེམས་ཡོང་ཐབས་སུ། ཚོགས་ཆེན་འདིའི་ནང་གང་དགའ་ཅི་ལེགས་ཕྱར་གྲུ་མཉམ་འདེགས་ཡོང་རྒྱུར་ཚང་མས་དགོངས་བཞེས་ངེས་པར་ཡོང་བའི་འབོད་སྐུལ་ཞུ་གི་ཡོད། ཡང་དཔལ་ལྡན་བཀའ་སྤྱི་རྣམ་པ་གཉིས་ལ་སྙན་སེང་ཞུ་རྒྱུར། ཁ་སྔོན་ཚོགས་པའི་50འི་དམིགས་བསལ་ཚོགས་ཆེན་དེར། རྒྱལ་ཁབ་24འི་ནང་ནས་ཚོགས་བཅར་བ་མི་གྲངས་340བྱུང་འདུག་དེ་རྣམས་ཚོགས་ཆུང་10ལ་ཆ་བགོས་མཛད་པའི་ནང་། ས་གནས་སོ་སོའི་ཞུ་ཡིག་དང་། འཐུས་མིའི་དགོངས་འཆར་ཁག་ལ། ཆོས་ལུགས་སྤྱི་འཐུས་མ་དགོས་པ་གསུང་མཁན་ཚོགས་ཆུང་བདུན་ནང་བྱུང་བ། གནད་ཡོད་མི་སྣ་ཞིག་བརྒྱུད་གོ་ཐོས་འདུག་དེའི་སྐོར་ཟླ་བ་4ལྷག་ཙམ་སོང་ཡང་། ད་བར་བཀའ་སྤྱི་གཉིས་ནས་དཔྱད་ཞིབ་ཀྱིས་གསལ་བསྒྲགས་གནང་རིགས་མ་བྱུང་བར་བརྟེན། མང་ཚོགས་ནང་བསམ་ཚུལ་ཡོང་བཞིན་འདུག་ན། ཕྱི་གསལ་ནང་གསལ་གྱི་གསལ་བསྒྲགས་ཤིག་གང་མྱུར་གནང་རོགས་ཞེས་ཞུ་གི་ཡོད། བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་ནས་འཕན་པོ་རྒྱལ་མཚན་གྱིས་ཟོལ་མེད་ཀྱི་བསམ་ཚུལ་ཞུ་བཞིན་ཡོད། 2020སྤྱི་ཟླ་2པའི་ཚེས་22ལ་ཕུལ། ཐུགས་རྗེ་ཆེ།